ཡིན་ལ། ད་ཁྱོད་ག་རེ་རེད། བསོད་ནམས་སྤྲོ་ན་འདྲ་ཟེར་མཁན་གྱི་སྐད་ཆ་བཤད་བྱ་ཞིག་སྒྲ་སྒམ་ཅིག་བཏང་བྱ་དེ་སྐད་ཆ་དེ་བས་ཕྱེད་ཀ་ཙམ་ཉོ་ཡིན། སེ་ཀན་ལྔ་ཙམ་ཉོ་ཡིན་པས་ད་ག་ར་སྣང་འཁྲུལ་དུ་ཆགས་དྲན་གྱི་ཡོད། དར་ནག་ཚོགས་པ་ཉམས་པ་རེད། དར་ནག་ཚོགས་པ་ཟེར་མཁན་དེ་ཁོ་ཡར་ངོའི་ཟླ་ལྟར་གོང་ནས་གོང་དུ་འཕེལ་ནས་འགྲོ་དུས་ཀྱི་རྣམ་པ་ཆགས་བསྡད་ཡོད་རེད། སྐད་རྒྱག་དགོས་ཡོད་མ་རེད། སྐད་རྒྱག་དུས་ཁོ་སྐུ་དེ་ཨ་ཆེ་འུ་ཐུག་འདུག་སྐད་སེང་ཤོར་བ་རེད་བ། དར་ནག་ཚོགས་པ་བཀྲ་ཤིས་ལོ་ལེན་དགོས་ན་དགའ་སྐྱིད་སྤྲོ་གསོ་དགོས་ན་བཀྲ་ཤིས་ལོ་ལེན་དགོས་འགྲོ་དུས་ནི་ཁོ་སྡུག་སྐད་རྒྱག་ན་སྨྱོན་པ་རེད་བ། བྱས་ཙང་དར་དཀར་ཙང་དར་ནག་ཚོགས་པ་དང་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས། གང་སྲིད་པ་ལ་དཔལ་ལྡན་སྲིད་སྐྱོང་མཁས་དབང་སྐུ་ངོ། ཨ་ནི་དབུ་མའི་ལམ་གྱི་རྒྱལ་སྲས་ཆེན་པོ་སྐུ་ངོ་སྤེན་པ་ཚེ་རིང་གིས་ནི། ཨ་ནི་ཐུགས་རྗེ་གཞན་དོན་ཐམས་ཅད་ལྷུན་གྱིས་འགྲུབ་བྱས་ནས་བཀྲ་ཤིས་བདེ་ལེགས་ངང་ནས་འགྲོ་བསྡད་རེད། དེ་ལ་དགའ་དགའ་སྤྲོ་སྤྲོ་ངང་ནས་ལྷོད་ལྷོད་བསྡད་དགོས་རེད་མ་གཏོགས། ཁོ་དེ་དུས་ཁྲག་རྩ་འགག་དབུགས་རྒྱག་སྐད་རྒྱག་དུས་ད་སྨྱོན་པ་རེད་བ། དེ་ག་རེ་འཁྲུལ་དུ་ཆགས་ཁོ་རེད་མི་དེ་ག་འདྲ་རེད། དེ་སྐད་ཆ་བཤད་སྟངས་དང་ཀླད་པ་གི་ལས་ཀ་ཡག་པོ་བྱས་ས་མ་རེད་ད། ཨོ་དེ་འདྲ་རེད་ད། དགེ་རྒན་ཆེན་པོ་དགེ་རྒན་ལགས། ཨ་མ་ཡིན་ན་ང་ཚོ་ཨ་རོ་དེ་ཚོ་ང་ལ་ཤུགས་ལྡན་གསོལ་མཁན་རེད། ཁྱོད་ཏཱ་ལའི་ལ་ག་རེ་ཟེར། བཀའ་གསུང་ཆོས་ཀྱི་མི་སྒྲུབ་མཁན། ཏཱ་ལའི་གི་ཁ་གཏད་བཅག་མཁན། ཏཱ་ལའི་དང་ཏཱ་ལའི་མི་ཆེ་པོ་དེ་ན་ང་ཚོ་མི་ཆུང་ཆུང་མི་གྲོང་བ་འདྲ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད་བ། ཡིན་ན་ད་མི་ཚོ་གི་ཁེ་བཟང་ཤོག་ཐག་དང་ནི། དད་པ་ལོག་སྤྱོད་ཤོག་གི་ང་ལ་དེ་འདྲའི་མང་པོ་ལོག་ཉེ་ཡ། ཡིན་ན་རྒན་མོ་ཆང་མོ་འདྲ་ཤོར་ཉེ། མི་དེ་མི་སྟོང་དང་སྟོང་ཐུག་ཐུག་ན་དེ་འདྲའི་ལབ་ཐུབ་མཁན་དུ་ཁྱེད་ཡོད་མ་རེད། ཡིན་ན་རྒྱ་ནག་ཆ་གི་དོན་གྱི་ལས་ཐང་པ་ཡིན་ན་ཕ་ཡི་བྱས་པ་དེ་འདྲ་མང་པོ་ཡོད་རེད་ད། རེ་ཁ་ཚང་མགོ་རྟིང་སང་སང་ལོ་བྱས་ནས། ཁ་རང་ཚ་ཏཱ་ལའི་གྲོགས་མོ་མི་འདུག་ཏཱ་ལའི་ཟེར་མཁན་ནི་མ་བི་རེད་ཤག་ཁྲམ་པ་རེད་ཤག་ཁོ་གྲྭ་ལོག་རེད་ཤག་ཁོ་དམ་ཚིག་ཡག་པོ་ཡོད་ས་མ་རེད། ཁོ་ཁ་ཆེ་མི་རིགས་རེད་ཤག་ཟེར་མཁན་དེ་འདྲ་བཤད་མཁན་མང་པོ་འདུག་ཨ། གང་ཡིན་ཟེར་ན་ད་ལུང་ཚན་གྱི་ཕྱོགས་རིས་ཟེར་ནས་སྤེན་ཚེ་དང་བློ་སེང་གི་དང་ཨ་ནི་དེ་ཚོ་གི་ཕྱོགས་རིས་མང་པོ་ཅིག་གི་ཨ་མ་བསྟན་བྱས་ནས་ཟས་འདྲ་བ་ལམ་བྱས་ནས་ཡ། ཨ་དེ་ཟས་དེ་ཚོ་འདྲ་དེ་ལ་སྨན། ཨ་ནི་གཟུགས་ལྕགས་སྨན་གྱི་ལྕགས་ཐུབ་མ་ཐུབ་ཀྱི་དེ་འདྲ་མང་པོ་ཡོད་ར། ང་ཚོ་སུ་ཟེར་ན་ནི། ད་རེས་ཁ་སང་ང་ལ་སྡུག་ཏུ་དེ་འདྲ་མང་པོ་ཡོད་རེད་ད། ཏཱ་ལའི་ཁ་ཞིག་བཏང་བྱས་ད་ཨ་མ་ལོ་ཆོག་ར་བ་གང་ཡིན་དེ་ཡིན་གྱི་མ་རེད་ཡ། ཁོ་ཚོ་གཏོང་བ་རྒྱུ་མཚན་སུ་གཅིག་ཡོད་མ་རེད་ད། ངའི་དོན་དག་འགྲུབ་མ་སོང་ལས་ཀྱང་། དེ་ནས་སོ་སོ་གི་རྒྱ་ནག་གཞུང་ཚབ་ནང་ལ་ད་རེས་ཁ་སང་ཨ་རོ་དེ་ཚོ་ལམ་ཁ་ཆེ་ར་རག་མ་རེད་ཟེར་ནས་གོ་སོང་ཨ། ད་རེས་ཁ་སང་སོ་སོ་གི་རྒྱ་ནག་གཞུང་ཚབ་ནང་ལ་ལོ་གསར་ཐོ་ཚོད་གཏོང་ས་དབུས་གཙང་ཕྱོགས་དང་ཨ་མདོ་དེ་ཚོ་མང་ཆེ་རག་ཡིན་ས། གང་ཡིན་ཟེར་ན་སོ་སོ་གཞུང་ཚབ་ནང་ཨ་ནི་བོད་པ་དེ་སྔོན་མ་ཡིན་ན་ཁམས་པ་རེད། རྒྱལ་ཐང་རེད། ད་རེས་ཁ་སང་ཨ་མདོ་རེད་འདུག་སྟབས་མ་ལེགས་པ་བྱས་ལ། ཨ་ནི་ཀན་ལྷོ་གི་མི་དེ་རེད་འདུག་དེ་ཡང་འོང་པ་ཅི་ཨ་མདོ་ཁམས་པ་ལོ་ཞེན་ཁོག་གི་རི་རི་ཡོད་ཀྱི་རེད་ཟེར་གི་འདུག་ཨ་རོ་དེ་ད་རེས་ཁ་སང་སྐད་དེར་ཁོ་དེ་ཞེན་ཁོག་སུ་སུ་སངས་རྒྱས་གསལ་བ་ཡིན་ད། འདི་ཁ་ཚོ་ཁེ་ཉི་སངས་རྒྱས་རེད། རེད་རོ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ནི་དབུ་མའི་ལམ་ཐོག་ལ། ཁོས་འབྲེལ་བ་བྱེད་ཐུབ་ཡོད། དབུ་མའི་ལམ་ཐོག་ལ་ཁོ་བོད་རྒྱ་ཞི་མོལ་གྱི་ནི་ལམ་ཁ་དེ་ཁོ་སྤྲོད་ཐུབ་ཡོད་ཟེར་རྒྱུ་མཚན་གཅིག་དེ་རེད་ད། ཨ་མདོ་མི་གཅིག་དེ་རེད་ག་ཚང་། སུད་སི་རྒྱ་ནག་གཞུང་ཚབ་ནས་ཡོད་རེད་ད། ཐུག་ས་དེ་རེད་འདུག་ད་སྐྱིད་ཀྱི་རེ་བ་རྒྱག་ས། སྔ་བ་ང་དང་རྒྱ་རི་བློ་གྲོས་རྒྱལ་མཚན་དེ་ཚོ། རྒྱ་བ་རྒྱ་དུ་ཨི་ཊ་ལི་གི་གཞུང་ཚབ་རེད། སུད་སི་གཞུང་ཚབ་ནས་ལས་ཀ་བྱེད་མྱོང་མཁན་གྱི་ད་ལས་བྱེད་ཆེ་པོ་ཟེར་མཁན་མ་རེད། འབྲིང་འབྲིང་འདྲ་བ་རེད། ད་ང་ཚོ་འདི་ག་ར་བརྗོད་ད་ག་དེ་ཚོ་ག་རེ་གི་བེད་སྤྱད་ནི་འདུག་ཁོ་ངོ་མ་དེའི་སྐབས་སུ་བོད་རྒྱ་ཞི་མོལ་འདི་གྱིས་ཐེངས་མ་10་ཙམ་ཁོ་ལ་འབྲེལ་བ་བྱས་ན་རྒྱ་ནག་འཐབ་པ་རེད་བ། ད་ད་རེས་ཁ་སང་སྤེན་ཚེ་གི་འབྲེལ་བ་བྱས་ཙང་ཀན་ལྷོ་གི་ཨ་ནི་མི་ཤ་ཁྲིད་ཡོད་ར་སུད་སི། ཚང་ཚ་རྫུ་རི་དེ་རེད། ཚང་ཚ་བན་དེ་རེད། དེ་འདྲ་ཟེར་གི་འདུག་ཨ་མདོ་ཕ་ཡི་རྒྱལ་པོ་དེ་ཚོ་ཞེ་པོ་ཅིག་གདན་འདྲེན་ཞུ་ར་ཟེར་གི་འདུག་ཡ་མ། ཨ་ཚུལ་སུ་དེ་འདྲ་ཅིག་ཤ་སངས་རྒྱས་ར་རོ་དེ་འདྲ་ཅིག་འདུག་ཁོ་རེ།